ངའི་མིང་ལ་ཡང་བཀྲས་ཁང་ཆུང་བདག་ཡིན། ད་ང་སྐུ་ངོ་ལ་ཡང་འབོད་སྐུལ་ཞུ་ཡག་ཅིག་འབོད་སྐུལ་ཞུ་ཡག་དེ་ག་རེ་ཟེར་ན། ང་འདིར་སླེབས་ནས་ད་ལོ་51འགྲོ་བ་རེད། དེ་ན་འདི་ང་ཚོ་བོད་པའི་གི་བོད་ཡིག་སློབ་གྲྭ་ས་གནས་མང་དྲགས་ཀྱི་ས་གནས་22ལ་ཡོད་རེད་གསུང་གི་ཡོད་རེད། དེ་རེད། ཡིན་ནའི་ཁ་ཤས་ལ་ཡང་ལོ་40ཟིན་ཏེ་ཕྱིན་པ་དེ་འདྲའི་བོད་ཡིག་སློབ་གྲྭ་ཡིན་ནའི་ཏང་ཙུའུ་ཞེ་དྲག་ཕེབས་པ་ཅིག་ད་ལྟ་ཞེ་པོ་ཡོང་ཐུབ་ཀྱི་ཡོད་མ་རེད། བྱས་ཙང་ངས་སྐུ་ངོ་གིས་ད་ཅིག་ཕྱག་ལས་ཅིག་གནང་ཐུབ་ཀྱི་འདུག་བསམ་བྱས། མ་འོངས་པ་ལོ་གཉིས་གསུམ་ལྔ་10དེ་འདྲ་ཅིག་ནང་དེ་བོད་པའི་སློབ་གྲྭ་ཅིག་རང་རྦད་དེ་ཅིག་བཙུགས་ཐུབ་པ་ཡིན་ན། དེ་ཕན་ཡོན་ཆེན་པོ་ཅིག་ཡོང་བ་འདུག་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་པཱ་ལགས། ག་རེ་ཟེར་ན་ད་ལྟ་ཡོ་རོབ་ནང་ལ་ཡ་དཔེར་ན་བོད་པའི་གི་དཔེར་ན་སེམས་ཧྥ་རན་སི་པེ་ཏི་ལོ་ཙི་དང་དུ་བ་འདྲ་མི་འདྲ་ཡོད་རེད། དེ་ག་དེ་བོད་ཡིག་ཞེ་པོ་མཁས་མེད་ནའི་བོད་སྐད་དེ་ཧྲ་ཏག་ཏག་ཡོད་རེད། འོ་དེ་ག་གི་ཉམས་མྱོང་ཐོག་ནས་ཅིག་བཙུགས་ཐུབ་ན། ཕན་ཐོགས་ཆེན་པོ་ཡོང་གི་འདུག་བསམ་གྱི་འདུག་ཕ་མའི་གི་དཀའ་ངལ་སེལ་ཐུབ་པ། འོ་དེ་ཡིན། ཨོ་ལགས་སོ། ཐུགས་རྗེ་གནང་། ད་ང་ཚོ་བསམ་བློ་འདྲ་བོ་འདི་ནང་ལོགས་ལ། བསམ་བློའི་ནང་ལོགས་ལ། ད་ང་ཚོ་བཙན་བྱོལ་སྤྱི་ཚོགས་འདི་འགྱུར་འགྲོས་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་དུས་ཙམ་པ་ལ། ད་མ་འོངས་པ་ང་ཚོ་བོད་པའི་སྐད་ཡིག་དང་དེ་ཚོ་སྲུང་སྐྱོབ་བྱེད་ཡ་ལ་ཕྱིའི་རྒྱལ་ཁབ་ནང་ལ་ག་རེ་བྱེད་དགོས་ཀྱི་རེད་ཟེར་ཡ་འདི་སྒང་ལ་ད་བསམ་བློ་མང་པོ་ཞིག་བཏང་བསྡད་ཀྱི་ཡོད་རེད། ཡིན་ནའི་ད་འདི་ཚོ་ལས་སླ་པོ་ཅིག་ད་རེད་མི་འདུག་དཔེར་ན་ཨ་རི་དོན་གཅོད་ཀྱི་ཁ་སང་ནིའུ་ཡོག་ཀུན་སི་ཨེ་རི་ཡ་ལ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཁང་ཆེན་པོ་ཅིག་ཡོད་རེད། དེའི་ནང་ལོགས་ལ་ཅར་ཊར་སི་ཀུལ་དེ་འདྲ་ཚུགས་ཐུབ་པ་ཡིན་ན་ལབ་ནས་སྐད་ཆ་དེ་འདྲས། ཅར་ཊར་སི་ཀུལ་གྱི་འདི་སྒང་ལ་རི་སར་ཆི་བྱས་ཉམས་ཞིབ་ཅིག་བྱས་ཤག་བོད་པ་རང་གི་སློབ་གྲྭ་ཚུགས་ཡ་དེ་འདྲའི་སྐོར་ལ་ཉམས་ཞིབ་འདྲ་བོ་དེ་འདྲ་བྱས་ཤག་ཡིན་ནའི་ད་ལྟ་ལམ་སང་ང་ཚོ་ཐག་གཅོད་ཐུབ་ཡ་གི་གནས་སྟངས་དེ་འདྲ་མི་འདུག་ང་ཚོ་ག་རེ་བསམ་གྱི་ཡོད་ཟེར་ན། དཔེར་ན། ད་སུད་སི་འདྲ་བོ་བྱས་ན་ལུང་པ་ཆུང་ཆུང་གཅིག་ལ་མི་འབོར་ག་ལ་གང་འཚམ་ཅིག་ཡོད་རེད། ས་ཆ་གོང་ཆེ་ཆུང་གང་ག་ཟེར་མེད་ངས་ཤེས་ཀྱི་མི་འདུག་ཨ་མི་རི་ཀ་འདྲ་བོ་ཕྱིན་པ་ཡིན་ན། ས་ཆ་ལ་གོང་ཆེན་པོ་དེ་ག་ཙམ་མ་རེད། ས་ཆ་ག་ལ་གང་འཚམ་ཡོད་རེད། དེ་བྱས་དུས་ང་ཚོ་ཨེ་ཀར་500་1000དེ་འདྲ་རག་ཐུབ་པ་ཡིན་ན་ནིའུ་ཡོག་གི་ཕྱི་ལོགས་ལ། དེ་ནང་བཞིན་གྱི་མི་ནི་སོ་ཊ་ཕྱི་ལོགས་ལ། བེ་ཨེ་རི་ཡ་ཕྱི་ལོགས་ལ། ཊོ་རོན་ཊོ་ཕྱི་ལོགས་ལ་ཆུ་ཚོད་1ལམ་ཁ་དེ་འདྲའི་ནང་ལ་རག་ཐུབ་པ་འདྲ་བོ་བྱས་ན། དེ་འདི་འདྲའི་གི་ད་ལྟ་སུའུ་ཙི་ལན་ཡིན་ནའི་རེད། ད་ཧྥ་རན་སི་ཡིན་ནའི་རེད། གཞུང་མ་བོད་པ་མང་ང་མང་ང་ཡོད་ས་ས་ཆ་འདི་ཚོ་གི་ཕྱི་ལོགས་དེ་བ་ལ་ང་ཚོ་ས་ཆ་ཏོག་ཙམ་རྒྱ་ཆེ་ཡ་དེ་འདྲ་རག་ཐུབ་པ་ཡིན་ན། དེའི་ནང་ལོགས་ལ་ད་བོད་པའི་གི་གཞིས་ཆགས་ཀྱི་ངོ་བོ་འདྲ་བོ་དེ་འདྲ། བོད་པ་ཚོ་མཉམ་དུ་བསྡད་ས་དེ་འདྲའི་གི་མཐུན་རྐྱེན་འདྲ་བོ་དེ་འདྲ་ང་ཚོ་སྦྱར་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། སྤོ་རྨོ་ཚོ་ཕ་གིར་བསྡད། སྤུ་གུ་ཆུང་ཆུང་ཚོ་སྤོ་རྨོ་མཉམ་དུ་བསྡད་བྱས་བོད་སྐད་སྦྱང་། ང་ཚོ་བོད་ཡིག་བསླབ་ས་ཡོད་པ་བྱས། དགོན་པ་ཡོད་པ་བྱས། སློབ་གྲྭ་ཡོད་པ་བྱས། དེ་འདྲའི་ཅིག་ད་བསམ་བློ་འདྲ་བོ་ཅིག་ད་ལྟ་བཏང་བསྡད་ཀྱི་ཡོད། ཡིན་ནའི་འདི་ཚོ་གྲངས་ཀ་འདི་ད་ལྟ་མཐའ་གཅིག་ཏུ་ད་ཟླ་བ་5མ་གཏོགས་འགྲོ་མེད་དུས། ཟླ་བ་5ནང་ལོགས་ལ་ཡ་ཆ་ཚང་བ་ཅིག་ང་ཚོ་ད་ལྟ་ཡོང་ཐུབ་ཡ་གི་ཡོད་མ་རེད། ལོ་10ཕྱིན་ཚར་ནས་ལམ་ཁ་སྟོན་ཐུབ་ཀྱི་ཡོད་མེད་པའི་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་དུས། ངས་ཟླ་བ་5ནང་ལོགས་ལམ་སང་སྟོན་ཐུབ་ཡ་ཡོད་མ་རེད་བ། འོ་དེ་འདྲ་རེད། དེ་ཡིན་དུས་ང་ཚོ་བང་ཅིག་སྒྲིག་བསྡད་ཀྱི་ཡོད། བསམ་བློ་ཅིག་བཏང་གི་ཡོད། དེ་གི་གནས་སྟངས་དེ་ག་པར་སླེབས་ས་རེད། དེ་ཚོ་ང་ཚོ་ལྟ་གི་ཡིན་ཞེས་ཞུ་ཡ་ཡིན།